འོ་ཡ། ད་རིང་གི་ག་རེ་ཟེར་ན་སློབ་ཚན་ཚོགས་ཐེངས་བཞི་ལྔ་བྱས་ནས་ཚོགས་ཐེངས་ལྔ་ཡི་རིང་ལ་ད་བོད་པའི་ཆུ་བྱ་བསད་པ་ཟེར་གི་སྒྲུང་ཐུང་ཐུང་ཞིག་ཚར་རེད་ད་ཁོ་ཚོ། ཚར་སོང་ཙང་ད་ག་རེ་ད་རིང་ག་རེ་ཁྲིད་ཡ་རེད་ཟེར་ན། འོ་ཡ། སྒྲུང་ནང་གི་ད་ག་རེ་ཟེར་ན། ཡིན་ད། ཡིན་མགྱོགས་པོ་མགྱོགས་པོ་ཁྲིད་གི་ཡིན་ད། རོ་ནག་གི། སྒྲུང་ནང་ལ་མི་སྣ་ག་ཚོད་ཡོད་རེད། གསུམ་ག་རེ། སྦལ་པ་བྱས། མི་སྣ་གཙོ་བོ་དེ་ག་རེ། ས་པ་བཏགས་སྤ་ལ་སྦལ་རེད་བ། སྦལ་པ་རེད་བ། དེ་ནས་ག་རེ། ཆ་ཞབས་ཀྱུ་ཆུ། ཕ་ཡ་བཏགས་ཕྱ། ཆུ་བྱ་རེད་བ། དེ་ནས་ག་རེ། ཉ་ཡོད་རེད་བ། ཉ་ཡོད་རེད། ད་དུང་ག་རེ་ཡོད་རེད་ད་ནི། དེ་ནས་ཆུ་ནང་གི་དེ་ནས་སྲོག་ཆགས་དེ་ཚོ། ག་རེ་ཡོད་རེད། ཆུ་ནང་གི་སྲོག་ཆགས་དེ་ཚོ། ཨོ། ད་ག་རེ་ཟེར་ན། འདི་ཉ་བསད་མཁན་དངོས་གནས་དེ་འདུག་བ། རེད་བ། ད་སྒྲུང་ནང་གི་མི་སྣ་དེ་ལྗིད་པོ་ལོག་གོ་ད། སྒྲུང་ནང་གི་མི་སྣ་དེ་ལྗིད་པོ་ལོག་ནས་ཁ་སང་ང་ཚོ་རང་མོས་ཀྱི་ཐེངས་མང་པོ་ཁྲིད་ཚར་རེད་བ། དེ་སོང་ཙང་ཁྱེད་རང་ཚོས་དེ་གསལ་བཤད་བྱེད་དགོས། མི་སྣ་གསལ་བཤད་བྱེད། སྒྲུང་ནང་གི་སྒྲིག་གཞི་དེ་རང་འཇགས་བཞག་སྦྲུལ་ཞིག་ཡོད་རེད་བ། མི་སྣ་དེ་ཚོ་ལྗིད་པོ་ལོག་མི་སྣ་གི་བྱ་བ་དེ་ཚོ་གང་ལ་གང་འཚམ་ལྗིད་པོ་ལོག་མི་སྣ་བྱ་བ་ལྗིད་པོ་ལོག་ཡོང་དུས་ག་རེ་ཚིག་ཕྲད་དེ་ཚོ་འགྱུར་བ་གཏོང་རེད་བ། ཨོ་ཡ། གཏོང་ཤེས་ས་རེད། གཏོང་ཤེས་ས་རེད། ཨོ་ཡ། གྲ་སྒྲིག་རེད་བ། ཁྱོད་བློ་ལ་སེམས་ཚ་ཚོད་ན་དུ་འདིའི་རྗེས་ལ་འདི་བྲིས་གི། འདིའི་ཚབ་ལ་འདི་བྲིས་གི་ཡིན་བསམ་ནས་གསལ་བཤད་བྱེད། ད་སྦལ་པའི་ཚབ་ལ་སུ་ག་བྲིས་གི་བསམ་གོ་སོང་། ཆུ་བྱ་ཡི་ཚབ་ལ་ག་བྲིས་གི་ཡིན་པས་བསམ་གོ་སོང་། ག་བྲིས་ཨན་སར་རེད་བ། ཉ་ཡི་ཚབ་ལ་ག་བྲིས་ཡ་ཡིན། ཨོ་ཡ། བསམ་བཏང་། ངས་ཆུ་ཚོད་བཀག་ཚར་དུས་ནི་བསམ་བཏང་དུས་དུས་ཚོད་འཕྲོ་བརླག་རེད་ད། ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ཟེར་སོང་ན། ཆུ་ཚོད་5་དང་སྐར་མ་35་རེད་ཤག་5་དང་སྐར་མ་35་ནས་འགོ་ཚུགས། རེད་བ། བྱ་རྒྱུ། ཨོ་ད་ཁོ་ཚོ་ག་རེ་ཟེར་ན་སྒྲུང་ནང་གི་མི་སྣ་གི་བབ་བ་ནས་ཙམ་དུ་བྱོས་ཡ་རེད། ད་དུས་ཚོད་བཀག་ཡོད། དུས་ཚོད་འདི་ནས་ཨེ་བར་དུ། སྐར་མ་45་ནང་ལ་བྲིས་ཚར་བ་བྱེད་དགོས་ད། མཁྱེན་སོང་། སྐར་མ་45་ནང་ལ། སྐར་མ་45་ནང་ལ་བྲིས་ཚར་བ་བྱེད་དགོས་ཡོད་ཟེར་ལབ་དགོས། ད་ཁོ་ཚོས་ཆུ་ཚོད་བཀག་སྟེ་འདི་ནང་ལ་ག་ཚོད་བྲིས་ཐུབ་འདུག་འོ་ཡ། ད་ཁོ་ཚོས་དེ་གི་བོད་སྐད་བྲིས་ཆོག་གི་རེད། ད་ཁྱེད་རང་ཚོ་ཤོག་ཨ། གསར་པ་བྱས་ནས་འགོ་ཚུགས། སྒྲུང་བྲིས་པ་དེ་ག་དུས་ཡིན་ན་གསར་པ་འགོ་ཚུགས་གི་རེད། ཁྱོད་གསར་པ་ཅིག་འགོ་ཚུགས་གི་རེད། འོ་ཡ། ད་ཁྱེད་རང་ཚོ་མི་སྣ་ག་ཚོད་མང་བ་ལྗིད་པོ་ལོག་པ་དང་ཆུ་ཚོད་ག་ཚོད་མང་བ་ལྗིད་པོ་ལོག་པ་དེ་བརྒྱ་ཆ་མང་བ་རག་རེད། མཁྱེན་སོང་ཨ། ཡ། ད་ཁོ་ཚོས་ག་རེ་ཟེར་ན་མུ་མཐུད་ནས་འདི་བྲིས་ཡ་རེད། ཁོ་ཚོས་གསུངས་པའི་མུ་མཐུད་ནས་འདི་བྲིས་ཡ་རེད། མེ་ཏོག་བྱས། མེ་ཏོག་མཛེས་ན་གསུངས་པ་རེད། རེད། ད་ཁ་སང་ག་ཀློག་རེད། ཁ་སང་བྱང་ཆུབ་ཏུ་བའི་ཀློག་ཡིན་ད། ཁྱེད་ཚོ་སྐད་ཆ་བཤད་ཡོང་ན་ངས་ཀླད་ཀོར་ཀླད་ཀོར་ཀླད་ཀོར་སྤྲད་གིན་ད། སྐད་ཆ་གཅིག་བཤད་ཡོང་ན་ཀླད་ཀོར་གཅིག་སྤྲད་གིན་ད། ད་ཁྱེད་རང་ཚོའི་སེམས་ནང་ལ་བཞག་དེ་ག་རེ་ཟེར་སོང་ན་ཁ་སང་ག་རེ་ཀློག་རེད། གཅིག་གཉིས། དང་པོ་མགོ་མཇུག་ནས་སྐྱོར་ཤོག་ཨ། ཁ་སང་བྱང་ཆུབ་ཏུ་བའི་སྐྱོར་ཤོག་ཨ། གཅིག་གཉིས་གསུམ། དོམ་ཁྲ། དོམ་ཁྲའི་ལུས་ཕུང་ནི་རེ་རེ་རྒྱགས་པ་ཞིག་ཡོད་ཅིང་། དོམ་ཁྲ་ཐོག་མ་དོམ་ཁ་ཨོ་དེ་སྐྱོར་མ་དགོས། དེ་ཤེས་པ་བྱས་རེད་བ། དེ་ཤེས་པ་བྱས། དེ་གི་དེ་དང་དེ་ཡག་པ་བྱས། དོམ་ཁྲའི་ལུས་ཕུང་ནི་རེ་རེ་རྒྱགས་པ་ཞིག་ཡོད་ཅིང་། ཚིག་གྲུབ་ཟེར་བ་མ་རེད། ད་ཚིག་གྲུབ་ཟེར་བ་མ་རེད། ཨོ་ཙི་ནང་ལ་ཟེར་མེད། ངས་ནང་ལ་སྤྲད་ཟེར་སྤྲད་སོང་ཡ། ད་དེ་རིང་ད། ད་ཡིན་ད། མཇུག་མ། མཇུག་མ། ད་དེའི་རྗེས་ལ་ག་རེ། མཇུག་མ་དེ་ག་རེ་ཡོད་རེད། མཇུག་མ། གཟུགས་པོ་འགྲེལ་བཤད་རྒྱབ་ཚར་སོང་ཨ། དོམ་ཁྲ་གི་གཟུགས་པོ་འགྲེལ་བཤད་རྒྱབ་ཚར་སོང་ཨ། རེད་བ། གཟུགས་པོ་ག་རེ་ཡོད་རེད། རིལ་རིལ་རྒྱགས་པ་ཡོད་རེད། གཟུགས་པོ་འགྲེལ་བཤད་རྒྱབ་ཚར་སོང་ཨ། དོམ་ཁྲ་གི་གཟུགས་པོ་འགྲེལ་བཤད་རྒྱབ་ཚར་སོང་ཨ། རྒྱབ་ཚར་སོང་། གཟུགས་པོ་ག་འདྲ་འདུག་རིལ་རིལ་རྒྱགས་པ། གཟུགས་པོ་རིལ་རིལ་ རིལ་རིལ་ཡིན་པ་གང་ཞིག་ལ་རྒྱགས་པ་འདུག་ཨ། རིལ་རིལ་སྤོ་ལོ་ཡ་རིལ་རིལ་ཡོང་ཆོག་གི་རེད་བ། སྤོ་ལོ་རིལ་རིལ་མ་རེད། རེད། ཡིན་ནའི་སྤོ་ལོ་རྒྱགས་པ་ཟེར་ལ་ཡ་རེད། མ་རེད། ཁོ་ཁྱད་ཆོས་ག་ཚད་བསྡད་འདུག་ཁྱད་ཆོས། རིལ་རིལ་ཡིན་པ་རྒྱགས་པ་ཡིན་པ་ཁྱད་ཆོས་གཉིས་འདུག་ཨེ། འདུག་དོམ་ཁྲ་གི་གཟུགས་པོ་གི་ཁྱད་ཆོས་གཉིས་དེ་འགྲེལ་བཤད་རྒྱག་ཚར་སོང་ཨེ། རིལ་རིལ་རེད་རེད་ཟེར་ད། སྤོ་ལོ་ནང་བཞིན་གྱི་རིལ་རིལ་རེད་ཟེར་གཅིག་བྱས། གང་ནང་བཞིན་ག་རེ་རྒྱགས་པ་ཡོད་རེད་ཟེར་ད། ཤེས་ཚར་སོང་ཨ། ཨོ་ཡ། ད་མཇུག་མ་འགྲེལ་བཤད་རྒྱག་གོ། མཇུག་མ་ག་རེ་ཡོད་རེད། མཇུག་མ་ཐུང་། མཇུག་མ་ཐུང་། མ་འོག་ཇ་ཞབས་ཀྱུ་ཇུ་ག་མཇུག་མ་འོག་ཇ་ཞབས་ཀྱུ་ཇུ་ག་མཇུག་མ་སྔོན་འཇུག་མ་སྔོན་འཇུག་དེ་བྲིས་ཏེ་དེ་ལྟ་མ་དེ་ལག་པ་དེ་བས་ཤ་ད་ལོ་ཚིགས་གཅིག་ཏུ་བྲིས་མ་ང་ར་ཨ་ཀུར་ད་ཡང་། མ་འོག་ཇ་ཞབས་ཀྱུ་ཇུ་ག་མཇུག་མ་འོག་ཇ་ཞབས་ཀྱུ་ཇུ་ག་མཇུག་མ། ག་མིང་གཞི་རེད་བ། རེད། རེད། ག་མིང་གཞི་རེད། མ་རེད། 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 བསམ་གཏོང་གི་འདུག་ད་ག་རེ། ག་ག་རེ། ག་རྗེས་འཇུག་ཨོ་སེམས་ཤ་ད་ད་གུ་གུ་ཅོ་ཅི་ད་ང་ཡ། ཡི་གེ་ཆུང་ཉུང་བྲིས་ཤོག་ད། མཇུག་མ། མཇུག་མ། མཇུག་མ་ཟེར་དུས་ག་འཇུག་དགོས་རེད། འདི་འཇུག་དགོས་རེད། ག་འཇུག་དགོས་རེད། འདི་འཇུག་དགོས་རེད། ཁ་འཇུག་དགོས་རེད། རྐུབ་ལ། ག་འཇུག་དགོས་རེད། རྐུབ་ལ། རེད་པས། རེད། མཇུག་མ། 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 ཁྱོད་ཚོ་མཇུག་མ་ཡོད། བེའུ་མཇུག་མ་ནང་བཞིན་དུ་ཐུང་ཞེ་ན་བླུགས་ཡོད་ཨ། མཇུག་མ་ཡོད་སྲིད་པ་རེད་ད། དེ་མཇུག་མ་ཡོད་སྲིད་པ་རེད་ད། མེད། མཇུག་མ་མེད། མེད། མཇུག་མ་མེད། མེད། ད་ཡ་ཨུ་ཚུགས་མཇུག་མ་ཡོད་ད། ཨོ་ཡ་མཇུག་མ་ག་རེ་ཡོད་རེད། ཧ་ཅང་ཐུང་རེད། ཧ་ཅང་ཐུང་། ཧ་ཅང་ཟེར་དུས་ཡང་ཁྱད་ཆོས་གཅིག་པ་རེད། ཧ། ཧ། ཧ་མིང་གཞི། ཧ་མིང་གཞི། ཧ། ཧ། ཅ་ང་ཅང་། ཅ་ང་ཅང་། ཧ་ཅང་། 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 ཐུང་། ཐུང་། ཐ་ཞབས་ཐུ་ང་ཐུང་། ཐ་ཞབས་ཐུ་ང་ཐུང་། རིང་པོ་གི་ལྡོག་ཕྱོགས་ག་རེ། ར་གི་གུ་རི་ང་རིང་། རིང་པོ་གི་ལྡོག་ཕྱོགས་ག་རེ། ར་གི་གུ་རི་ང་རིང་། ཨོ། སྐྲ་ག་རེ། སྐྲ་རིང་པོ། སྐྲ་རིང་པོ། སྐྲ་ཐུང་ཐུང་། སྐྲ་རིང་པོ། སྐྲ་ཐུང་ཐུང་། ཨ་མ་ཁོ་ལ་རིང་བ་དང་རིང་ཤོས་ཁོ་རང་རེད། ཁྱེད་ཚོ་གཉིས་རིང་བ་རེད། ང་ལ་དཔེ་རིང་པོ་ཡོད་ད་གང་ཟག་ཨོ། སྐྲ་ཐུང་ཤོས་ཁྱེད་རང་རེད་ཤག་འདུག་ཨ། སྐྲ་རིང་ཤོས་རེད་བ། ཨོ་ཡ། ཨོ་སྐྲ་དེ་ཚོ་མེད་མང་སྟོང་ཤ་འགྲིག་གི་ཡོད་རེད། ལྕགས་སྲིན་པོ། ཐ་ཞབས་ཐུ་ང་ཐུང་། ཐ་ཞབས་ཐུ་ང་ཐུང་། ཐ་མིང་གཞི། ཐ་མིང་གཞི། དབྱངས་ག་རེ་རེད་ཤག་དབྱངས་ཞབས་ཀྱུ། ཧ་ཅང་ཐུང་། ཧ་ཅང་ཐུང་། ཨོ་ཡ་ཧ་ཅང་ཐུང་། ཧ་ཅང་ཐུང་། འོ་འདི་བྲིས་ཤོག་ད། མཇུག་མ་ཧ་ཅང་ཐུང་། མཇུག་མ་ཧ་ཅང་ཐུང་། ཨོ་ཁྱད་ཆོས་དེ་ཚོ་རང་འཇགས་བཞག་མཇུག་མ་གཅིག་པ་ཀློག་ད་ག་རེ་བྱས་ད་ག་འགྲིག་གི། མཇུག་མ་གི་ཚབ་ལ་ག་རེ། སྐྲ། མཇུག་མ་གི་ཚབ་ལ་ག་རེ་ཡིན། སྐྲ། སྐྲ་ད་ཆ་ག་རེ། སྐྲ་ཧ་ཅང་ཐུང་། རོ། རྐང་པ། རྐང་པ་ག་རེ་ཡོད་རེད། ཁ་ཤས་རྐང་པ་རིང་པོ་ཡོད་རེད། ཁ་ཤས་ག་རེ་ག་རེ། དོ་སྣང་ཡོད་རེད་པ། ཤ་བ་ཀི་རིང་དང་དེ་ཚོ་ག་རེ་བྱས་ཡོད་རེད། རྐང་པ་རིང་པོ་ཡོད་རེད་པ། རེད། སྐེ་ཧ་ཅང་རིང་། སྐེ་ཧ་ཅང་རིང་། མཇིང་པ་རིང་པོ། ཤ་ཅང་རིང་། ད་ག་རེ་གང་ནས་ཤ་བ་དེ་ཚོ་སྐེ་ཧ་ཅང་ཐུང་ཡོད་རེད་པ། ཐུང་ཐུང་ཡོད་རེད་པ། ཁ་ཤས་གཟུགས་པོ་ཧ་ཅང་ཐུང་། ཡ་ལོ་ད། ཁ་ཤས་གཟུགས་པོ་ཧ་ཅང་ཐུང་། གཟུགས་པོ་ཧ་ཅང་ཐུང་། གཟུགས་པོ་ཧ་ཅང་ཐུང་། ལྕེ་ལེ་ཧ་ཅང་ཐུང་། ལྕེ་ལེ་ཧ་ཅང་ཐུང་། སྣ་ཁུག་ཧ་ཅང་ཐུང་། སྣ་ཁུག་ཧ་ཅང་ཐུང་། ལག་པ་ཧ་ཅང་རིང་། ལག་པ་ཧ་ཅང་རིང་། ཨོ་ཡ། རྐང་པ་ཧ་ཅང་ཐུང་། རྐང་པ་ཧ་ཅང་ཐུང་། སྐྲ་ཧ་ཅང་རིང་། སྐྲ་ཧ་ཅང་རིང་། ཨོ་ཡ། ཕྲེང་བ་ཧ་ཅང་ཐུང་། ཕྲེང་བ་ཧ་ཅང་ཐུང་། ཨོ་ཡ། རྣ་ཅོག་ག་རེ། རྣ་ཅོག་རིང་པོ་ཡོད་རེད། ཁ་ཤས་སངས་རྒྱས་བཅོམ་ལྡན་འདས་ཡིན་བསམ་ན་རྣ་ཅོག་རིང་པོ་ཡོད་རེད། ང་རང་ཚོ་རྣ་ཅོག་ཐུང་ཐུང་རེད་འདུག་ཨ། ཨོ་བསོད་ནམས་མེད་པའི་རྟགས་རེད། ཡ་ད་བྲིས་ཐུབ་ས་རེད། རེད། ད་ལྟ་མིག་མ་དག་ཏུ་ཅིག་སྐྱོར་ད། གཅིག་གཉིས་གསུམ། མཇུག་མ་ཧ་ཅང་ཐུང་། མ་འོག་ཇ་ཞབས་ཀྱུ་ཇུ་ང་མཇུག་མ། ག་རེ། མ་འོག་ཇ་ཞབས་ཀྱུ་ཇུ་ང་མཇུག་རེད། ག་རེ། གཅིག་གཉིས་གསུམ། མ་འོག་ཇ་ཞབས་ཀྱུ་ཇུ་ང་མཇུག་མ་མཇུག་མ། ཇ་ཞབས་ཀྱུ་ཇུ་ང་མཇུག་མ། ཅང་མ། མི་འདུག་བ། འདི་མ་ལོ་བ་ཅིག་ཡ་ལྟ་གི་འདུག་བ། འདི་ཀློག་གི་ཡ་མི་འདུག་འདི་མ་ཀློག་ཤོག་ག་ཡོང་གི་རེད་བ། ཡ། ཡིན་ད། གཅིག་གཉིས་གསུམ། མ་འོག་ཇ་ཞབས་ཀྱུ་ཇུ་ང་མཇུག་མ་མཇུག་མ། ཧ་ཅང་ང་ཅང་ཧ་ཅང་། ཐ་ཞབས་ཀྱུ་ཐུ་ང་ཐུང་། མཇུག་མ་ཧ་ཅང་ཐུང་། མཇུག་མ་འདི་ལྟ་དགོས་རེད་བ། འདི་ཐུང་ཐུང་ཡོད་རེད། མཇུག་མ་ཐུང་ཐུང་ཅིག་བཟོས་མ་རེད་ལ་ད། དུང་ཐང་ལ། བྲིས་ཐུབ་ས་རེད། ད་རང་མོས་བྲིས་ཤེས་ས་རེད། སྐྲ་ཧ་ཅང་ཐུང་། གཟུགས་པོ་ཧ་ཅང་ཐུང་བྲིས་ཤོག་ཐུང་གི་ཞེ་ས། ལྡོག་ཕྱོགས་ག་རེ། རིང་བྲིས་ན་འགྲིག་གི་རེད། ཧ་ཅང་རིང་བྲིས་འགྲིག་གི་རེད་ད། ཡ་སི་ཡ། འདི་གི་ལྡོག་ཕྱོགས་ག་རེ། ཐ་ཞབས་ཀྱུ་ཐུ། རིང་། ལྡོག་ཕྱོགས་ག་རེ། རིང་། ལྡོག་ཕྱོགས་ག་རེ། རིང་། ཨོ་ར་གི་གུ་རི་ང་རིང་། ཧ་ཅང་རིང་། གཟུགས་པོ་ཧ་ཅང་རིང་། གཟུགས་པོ་ཧ་ཅང་ མཇུག་མ་ཧ་ཅང་རིང་། ལྡོག་ཕྱོགས་དང་མཉམ་དུ་མཉམ་དུ་བྲིས་ཤོག་ཨ། ད་བྲིས།